ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་རིང་གཟའ་སྤེན་པ་རེད་བ། ད་ད་རིང་གཟའ་སྤེན་པ་དེ་ངེད་ཀྱི་ད་ལྟ་ད་ལངས་ཚར་འདྲ་བོ་ཅིག་ཡིན་རོ། ཡིན་ནས་ད་ད་རིང་གཟའ་སྤེན་པ་དེ་ངས་ག་ལ་བར་ད། ང་ཁེ་འདྲ་བོ་ཅིག་བྱས། ཨ་ནི་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན། དུས་ཚོད་དེ་འཕྲོ་བརླག་ཞེ་དྲག་མི་ཐེབས་ཆག་དེ་འདྲ་ལ་ངས་དུས་ཚོད་དེ་འཕྲོ་བརླག་བཏང་འདོད་མི་འདུག་ཡིན་ནའི་འདི་ད་རིང་མི་མང་རང་གི་ཆེད་དུ་ཨ་ནི་ཡང་གསལ་བཤད་ཅིག་བྱེད་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་རོ། ཐེ་ཚོམ་སྐྱེས་ཏེ་ངས་མི་མང་རང་གི་ཆེད་དུ་གསལ་བཤད་ཏོག་ཙམ་ཅིག་བྱེད་ན་བསམ། གསལ་བཤད་བྱེད་ཡ་ཁོ་མི་འདི་དངོས་གནས་ཁོ་རང་བེད་ཁོ་རང་ག་ལ་བར་ད་མི་ཐེབས་ཆག་བྱས། ཨ་ནི་ཟ་བཟོ་མེད་རྒྱུ་མི་འདུག་ག་དུས་ཡིན་ན་ནང་གཅིག་ནང་ལོགས་ལ་འཛུལ་ནས་རོ། ཨ་ནི་སྤྱི་ཚོགས་སྒང་ལ་རོ་ཁ་རྒྱག་པ་རྐྱང་རྐྱང་བཤད། ནང་གཅིག་ནང་ལ་ཡར་འཛུལ། ཨ་ནི་ཅོག་ཙེ་སྒང་ལ་བསྡད། ཨ་ནི་སྐད་ཆ་ཁ་རྒྱག་པ་རྐྱང་རྐྱང་བཤད་བསྡད་མཁན་གྱི་མི་གཅིག་རེད། འདི་མི་འདི་རྡོ་རྗེ་ཚེ་རིང་ཟེར་མ་རེད། རྡོ་རྗེ་ཚེ་རིང་ཡིན་ན་གཅིག་ལབ་ཀྱི་འདུག་མིང་དེ། ཨ་ནི་དེ་དང་མཉམ་དུ་ལ་ནམ་རྒྱུན་ཁོ་རང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ལྷག་བསམ་ཁ་རི་ཁ་སྐྱོག་ལབ་ཡ་ཅིག་འདུག་ལྷག་བསམ་མི་ཅིག་ཡོད་རེད། ད་མི་གཟུགས་པོ་ཆུང་ཆུང་བྱས། ཨ་ནི་ཕར་ལྟ་ཡོང་དུས་ཙམ་པ་ལ་ཅིག་ཏོག་ཙམ་རྣམ་རྟོག་ལངས་ཡ་འདྲ་བོ་ཅིག་ག་ལ་བར་ཚེ་ལོ་10་པ་གི་ད་རིགས་འདྲ་བོ་ཅིག་མི་འདུག་གཟུགས་པོ་ཆུང་ཆུང་དེ་འདྲའི་ཅིག་གི་མི་ཅིག་གི་སྐོར་ལ་ད་ད་རིང་ཏོག་ཙམ་བཤད་ན་བསམ་སོང་རོ། ཁོ་རང་སྤྱི་བཏང་གི་ད་ང་ཚོ་ནང་ལོགས་ལ་ཕར་ཚུར་མང་པོ་བཤད་བསྡད་རོ། ངེད་ཀྱིས་འདི་ཏོག་ཙམ་མ་བཤད་ན་བསམ་ནས་བཞག་བཞག་ཡིན་ད་རོ། ད་ཁོ་རང་གི་ཁ་སང་ག་ལ་ཤ་ངེད་ཀྱི་བི་ཌིའོ་ཅིག་ཐུབ་བསྟན་ཐོགས་མེད་དང་ཁོ་གཉིས་ཨ་ནི་ལྷག་བསམ་ཊེག་སི་ནང་ལ་འགྲོ་ནས་རོ། ཨ་ནི་ཐུབ་བསྟན་ཐོགས་མེད་དང་ཁོ་རང་གཉིས་ལ་སྐད་ཆ་བཤད་ཀྱི་འདུག་ལབ་ནས་ང་ལ་དཔང་པོ་ཅིག་རག་རེད། ད་བི་ཌིའོ་ཅིག་རག་རེད། འདི་ཊེག་སི་ནང་ལོགས་ནས་རོ། ད་ངས་འདི་མ་བཏོན་སྔོན་ལ་ངས་བསམ་བློ་ཞིབ་བཏང་ནས་ག་འདྲས་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཁྲིམས་ཀྱི་ཆ་ནས་ག་འདྲས་འགྲོ་གི་འདུག་ག་རེ་འགྲོ་གི་འདུག་རོ། ཨ་ནི་འོ་འདི་འདྲ་བྱས། ཨ་ནི་བཏང་མཁན་འདི་གི་ཆ་ནས་ཡིན་ན་ཡང་ག་འདྲས་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་མི་འདུག་ངེད་ཀྱིས་འོ་འདི་འདྲ་རྩད་གཅོད་མང་པོ་ཅིག་བྱས་ཡིན་རོ། རྩད་གཅོད་མང་པོ་ཅིག་བྱེད་དུས་ཙམ་པ་ལ་ད་ཁོ་གིས་འཆར་གཞི་ག་རེ་སྟོན་གྱི་འདུག་ལབ་ན་རོ། ག་ས་ད། ཁྱེད་རང་འདི་བི་ཌིའོ་འདི་སྟོན་ཡ་ཡོད་ན་ངས་སྒོར་མོ་10000་སྤྲད་དགོས་ལབ་ནས་ཁོ་གིས་ལབ་ཡོད་ས་རེད། གཅིག་ལ་ས་ཆ་གཅིག་ལ་ལབ་ཡོད་ས་རེད། སྒོར་མོ་10000་སྤྲད་དགོས། ཨ་ནི་འདི་སྤྲད་ཀྱི་མེད་པ་ད་སྒོར་མོ་10000་ད་སྟོན་ཡ་མེད་པ་དེ་ཧ་གོ་གི་རེད་བ། 10000་དེ་འདྲས་ཡོད་པ་ར་ཅིག་ཡིན་ན་ཨ་ནི་ག་ལ་བར་ད། ཁོ་སྤྲད་དགོས་ལབ་ཡ་དེ་ཚོ་ལ་ཡིད་ཆེས། མི་ཁོ་རང་ཁ་ལ་ཡིད་ཆེས་མེད་ན་རོ། ཁོས་པེ་ཤ་སྤྲད་དགོས་ལབ་ཡ་དེ་ལ་ཡིད་ཆེས་བྱེད་ཡ་ད་དཔེ་ཁག་པོ་རེད་བ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན། བི་ཌིའོ་དེ་ཁོ་རང་གཉིས་སྐད་ཆ་བཤད་ཀྱི་ཡོད་པ་དེ་100%་རེད། བདེན་པ་རེད་རོ། ཡིན་ནའི་བི་ཌིའོ་དེ་མར་བཏོན་པ་ར་ཅིག་ཡིན་ན། ངེད་ཀྱིས་ང་དེ་འདྲའི་ཚོང་ང་ཚོང་རྒྱག་མཁན་མི་ཅིག་རེད་རོ། ཚོང་པ་ཆུང་ཆུང་ཅིག་རེད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་མི་ཚེ་གཅིག་ལ་ཚོང་མང་པོ་རྒྱག་ཡིན་རོ། ཚོང་རྒྱག་དུས་ཙམ་པ་ལ་ང་ཚོ་ག་རེ་ལྟ་གི་རེད། ཁེ་བཟང་ག་བ་ལ་འདུག་ག་འདྲས་འདུག་ཁེ་བཟང་ག་རེ་རག་གི་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལྟ་གི་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་རྩད་གཅོད་བྱས་ནས་ཡང་མ་བདེ་བ་ལ་ད་དངོས་གནས་ཁོ་རང་ཁྲིམས་ཀྱི་ཐོག་ནས། དངོས་གནས་ཁོ་རང་ཁྲིམས་ཁང་ལ་ལས་ཀ་བྱེད་མྱོང་མཁན་རེད་བ། ཁྲིམས་ཀྱི་ཐོག་ནས་ཨ་ནི་འདི་ལ་ག་རེ་ག་རེ་ག་རེ། རྒྱུ་རྐྱེན་ག་རེ་ཆགས་ཀྱི་འདུག་རྐྱེན་ག་རེ་ཆགས་ཀྱི་འདུག་རྒྱུ་ག་རེ་ཆགས་ཀྱི་འདུག་དེ་འདྲས་ཀྱི་བྱས་པ་ར་ཅིག་ཡིན་ན་དཀའ་ངལ་ག་རེ་འཕྲད་ས་རེད། ག་རེ་ཁེ་ཕན་འདུག་ག་རེ་གྱོང་འདུག་འདི་ཚོ་ཚང་མ་ངས་རྩད་གཅོད་ཅིག་བྱས་ཡོང་དུས་ཙམ་པ་ལ་རོ། ཁོ་རང་གི་རྩིས་དེ་ག་རེ་རྒྱག་གི་འདུག་ལབ་ན། ཁོ་རང་གི་རྩིས་ང་དེ་ཁེ་ན་ཌ་ལ་ངེད་ཀྱི་བི་ཌིའོ་དེ་འཁྱེར་ནས་ངེད་ཀྱི་དེ་ལ་གཅིག་འགྲོ་ས་གཅིག་གི་ས་ཆ་གཅིག་ལ་འགྲོ་ཡིན། འདི་འགྲོ་ས་དེ་ང་ཚོ་ལི་གལ་ལབ་ཀྱི་རེད་བ། ཁྲིམས་ཀྱི་ཐོག་ནས་སློབ་སྦྱོང་སློབ་སྐྱེལ་ལེན་ས་དེ་འདྲའི་ས་ཆ་གཅིག་ལ་འགྲོ་ཡིན། འདི་ངའི་རོགས་པ་གཅིག་ཡོད། འདི་གི་ཕལ་ཆེར་ཕར་བཤད་བཞག་ཡོད་ས་རེད་ད། དོན་དག་རྡོག་རྡོག་ང་དེ་ངོ་ཤེས་པ་ཅིག་ཐུག་སོང་འདོད་དུས་ཙམ་པ་ལ་རོ། འདི་གི་ཨ་ནི་ང་ལོ་ཡར་གྱིས་ང་ལ་བསླབ་བྱ་ག་རེ་རྒྱག་ཡོད་མེད་རོ། གལ་སྲིད་འདི་བཏོན་པ་ར་ཅིག་ཡིན་ན་ཨ་ནི་ཁོ་གིས་གལ་སྲིད་ཨ་ནི་འདི་ལི་མོ་ཀམ་པ་ནི་དང་འདི་ཚོ་ལ་སུ་བྱེད་པ་ར་ཅིག་ཡིན་ན་ཨ་ནི་ཁོ་སུ་བྱེད་ན་འདི་ག་བྱེད་ཡ་ཡོད་རེད། ཁོ་ལ་ཁེ་བཟང་འདི་ག་རག་གི་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ཁྲིམས་ཀྱི་ཐོག་ནས་འདི་ག་ཅིག་ཐོབ་ཐང་ཁོ་ཡི་རྒྱག་ཆོག་རེད་ལབ་ཡ་ཅིག་འོ་འདི་ མི་གསུམ་གྱིས་མ་གཏོགས་ཧ་གོ་གོ་མ་རེད་ད། ང་ལ་དེ་ཐོན། ད་དེ་མི་གསུམ་དེ་ནས་མི་གཉིས་ཀྱིས་ད་ལྷག་བསམ་ལ་ནམ་རྒྱུན་དུ་སྤྱི་བཏང་གི་ཕ་མི་དུ་མགོ་གཉིས་མ་འདྲ་བོ་ཅིག་ཡོད་རེད་ད་རོ། དེ་ཡིན་དུས་ཙམ་པ་ལ་ཁོ་རང་ལ་ཕ་དེའི་བློ་སྐྱེད་དེ་ཕར་སྤྲད་ནས་ཨ་ནི་དེ་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཨ་ནི་ལྷག་བསམ་ལབ་ཡ་དེ་གིས་ངས་སྒོར་མོ་10000་སྤྲད་དགོས་སྟོན་ཤོག་ལབ། ཕལ་ཆེར་སྤྲད་མདོག་ཁ་པོ་རེད་བསམ་གི་འདུག་གང་ཡིན་ཟེར་ན་300,000་ཉུང་ཤོས་ལ་ཨ་ནི་ཁོ་གིས་ཁྲིམས་གཏུག་པ་ར་ཅིག་ཡིན་ན་ཁོ་རང་ལ་རག་ཡ་དང་དེ་འདྲས་ཀྱི་རེ་བ་ཆེན་པོ་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ད་བསྟན་འཛིན་ཡེ་ཤེས་དེ་འདྲས་ལྐུགས་པ་མ་རེད་བ། མི་གཅིག་ལ་ད་མ་དགའ་ན་ཨ་ནི་མི་དེ་ལ་པེ་ཤག་སྤྲད་ཡ་པེ་ཤག་བཟོ་ཡ་ཁོ་གི་ཁྲིམས་ཀྱི་ཐོག་ནས་ད་སྡེ་བ་ལུང་པ་དེ་ལ་ག་ཡིན་ཟེར་ན་སྡེ་བ་ལུང་པ་དེ་ཏོག་ཙམ་ཅིག་སུ་བྱེད་ལབ་ཡ་འདྲ་བོ་དང་དེ་ཚོ་དཔེ་མང་པོ་རེད་བ། དེ་ཡིན་དུས་ཙམ་པ་ལ། ཁོ་རང་གིས་དེ་འདྲའི་འཆར་གཞི་བྱེད་ཀྱི་ཡོད་ས་རེད། ལྷག་བསམ། तुम्हारे जाल में कभी भी फंसने वाला नहीं हूँ རོ། ང་དྲང་པོ་ལབ་དགོས། ད་རིང་ཁ་སང་མི་སུ་དང་སུ་འདྲ་བ་ཅིག་གིས་ང་ལ་ཨིན་ཕོར་མེ་ཤན་སྤྲད་པ་ར་ཅིག་ཡིན་ན་ངས་དང་པོ་དེ་ལ་ཞིབ་འཇུག་ཐེ་ར་ལི་རོ། ཞིབ་འཇུག་གཙང་མ་གཙང་རྐྱང་བྱས་ཐེ་ར་ལི། འདི་ནང་བཞིན་གྱི་རོ། ང་རང་དེ་སྤྱི་བཏང་གི་ཚོང་རྒྱག་སྡོད་དུས་ཙམ་པ་ལ་ནམ་རྒྱུན་གྱི་ང་དེ་ཁྲིམས་ཀྱི་ཐོག་ནས་ལོ་ཡར་ལ་ཟླ་བ་ལ་སྒོར་མོ་400 400་སྤྲད་བསྡད་ཀྱི་ཡོད་རོ། ཨ་ནི་ཁྲིམས་ཀྱི་ཐོག་ནས་ག་རེ་ཆགས་པ་ར་ཅིག་ཡིན་ན་ང་ལམ་སྟོན་བྱེད་ཀྱི་ཡོད་རོ། འདི་པྲོ་ཕེ་ཤ་ནལ་རང་ཙམ་ནས་རེད་ད། ཕྱི་ལོགས་གྲང་མོ་འདྲ་བོ་ཅིག་འདུག་ནང་ལོགས་ཏོག་ཙམ་བདེ་བ། ང་ཟླ་བ་ལ་ང་ཚོ་གི་ད་ཁྲིམས་ཁང་གི་ལོ་ཡར་ནམ་རྒྱུན་དུ་པེ་ཤ་སྤྲད་བསྡད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ད་ཕལ་ཆེར་ཁྱོད་རང་ལ་སྐད་ཆ་དེ་གོ་ཡིན་ས་རེད་ད། ངེད་ཀྱི་ག་ལབ་དགོས་རེད། ངོ་ཤེས་པ་འདི་གིས་ཅིག་མགོ་གཉིས་མ་འདྲ་བོ་ཅིག་འཁྲབ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་རིང་ཁ་སང་ཊོ་རོན་ཊོ་ནང་ལོགས་ལ་ཡང་མི་གཅིག་གཉིས་ཅིག་དེ་འདྲའི་སླེབས་ཤག་ད་ག་ལེ་ག་ལེ་ངས་ཐེར་འདོན་བྱེད་ཡ་གི་དུས་ཚོད་ལ་སླེབས་སོང་ད། ད་ངེད་ཀྱིས་མ་བཟོས་ན་ནམ་རྒྱུན་ཁྱེད་རང་ཚོ་ངེད་ཀྱི་སྤྱི་བཏང་གི་མི་གཅིག་ལ་སྡུག་ཅག་ལབ་ཀྱི་ཡོད་ན་རེད་བ། ང་བཟོད་པ་ཞེ་པོ་སྒོམ་དགོས། དྲང་པོ་ལབ། བཟོད་པ་ཞེ་པོ་སྒོམ་དགོས་རེད་བ། ག་ཡིན་ཟེར་ན་ང་ལ་སྡུག་ཅག་ལབ་པ་ར་ཅིག་ཡིན་ན་གང་མི་འདུག་ཁྱད་པར་མི་འདུག་ཁ་ཅིག་ལ་ད་ང་སྤྱི་ཚོགས་དྲ་རྒྱ་སྒང་ལ་མར་ཐོན་ནས་ཅིག་བཤད་བསྡད་དུས་ཙམ་པ་ལ་མི་གིས་སྡུག་ཅག་ལབ་ཀྱི་རེད། འདི་ངེད་ཀྱིས་ཁས་ལེན་ཐུབ་ཀྱི་ཡོད། ཡིན་ནའི་ངས་བཟོད་པ་འདི་ག་བ་བར་དུ་སྒོམ་གྱི་ཡོད་ལབ་པ་ར་ཅིག་ཡིན་ན་རེད་བ། བཟོད་པ་འདྲ་བོ་ཅིག་ཡིན་ན། དཔེར་ན། ངའི་སྤུན་ཀྱག་ཅིག་ལ་གྲི་བཙུགས་པ་ར་ཅིག་ཡིན་ན་ངས་འདི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ངའི་སྤུན་ཀྱག་ལ་གྲི་བཙུགས་སོང་ལབ་ནས་ངས་མི་འདི་ཐེར་འདོན་བྱེད་ཀྱི་མ་རེད། ད་ངེད་ཀྱིས་འདི་ལབ་ཡོད་ད། ངེད་ཀྱི་བཟོད་པ་སྒོམ་ཡས་ཀྱི་ཚད་གཞི་འདྲ་བོ་དེ་རེད་བ། མི་གཅིག་གིས་ངའི་ནང་ལ་སྒོ་བརྡུངས་ནས་སླེབས་ནས་རེད་བ། ཨ་ནི་ང་ལ་རྙོག་དྲ་བཤད་ག་སླེབས་པ་ར་ཅིག་ཡིན་ན་ངས་འདི་ཐེར་འདོན་བྱས་ནས་སྤྱི་ཚོགས་དྲ་རྒྱ་སྒང་ལབ་ཀྱི་མེད་རེད་བ། མི་གཅིག་གིས་ངེད་ཀྱི་ཚོང་སྒང་ལ་གནོད་སྐྱེལ་བ་ར་ཅིག་ཡིན་ན་ཁོ་ཆབ་སྲིད་ཀྱི་ནམ་རྒྱུན་ཆབ་སྲིད་ཀྱི་ལྟ་བ་མ་འདྲ་བའི་ཐོག་ནས་ང་ལ་བསྙད་བཀོ་ག་སླེབས་ནས་རེད་བ། ངེད་ཀྱི་ཚོང་ལ་གནོད་སྐྱེལ་གྱི་ཡོད་ན་ངས་འདི་ཐེར་འདོན་བྱེད་ཀྱི་མེད། མིང་སྟོན་གྱི་མེད་ད། རེད་བ། འདི་ག་བར་དུ་ང་བཟོད་པ་སྒོམ་གྱི་ཡོད་ད། ངས་མིང་སྟོན་གྱི་མེད། སླེབས་ད་འདི་ཚོ་ཚང་མ་རེད་བ། ནང་ལ་ད་སླེབས་མ་སོང་མ་གཏོགས་རེད་བ། ཚོང་ལ་བསྙད་བཀོ་ག་སླེབས་སོང་། སྤྱི་བཏང་གི་ལམ་ཁ་སྒང་ལ་ངེད་ཀྱི་གནས་ཚུལ་རྫུན་མ་དེ་འདྲས་ཨ་ནི་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ལ་སྤྲད་དེ་ངས་སུ་ཡིན་མིན་ངས་ཧ་གོ་གི་ཡོད་རེད་བ། ཊོ་རོན་ཊོ་ནང་ལ་མི་གཅིག་གཉིས་ཡོད་རེད་ད། རེད་བ། ཨེ་འདྲའི་ཚ་ར་ཚོ་ར་ཕྱི་དེ་ངས། ད་འདི་ཚོ་རེད་བ། འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཚོང་སྒང་ལ་གནོད་སྐྱེལ་མཁན་བྱས། འདི་ནང་ནས་ཁོ་རང་ཚོ་ཡི་ཡང་ཅིག་རྒྱུན་ལས་འདྲ་བོ་བྱེད་དེ་ངས་དེ་འདྲས་རེད་བ། ཚོགས་པ་ཁག་གི་ཚོགས་པ་ཆེན་པོ་དངོས་གནས་ཁོ་རང་གལ་ཆེན་པོ་དེ་འདྲས་ཀྱི་རེད་བ། ཨ་ནི་རྒྱུན་ལས་འདྲ་བོ་བྱེད་དེ་ངས་ལབ་དགོས་རེད་བ། དེ་འདྲས་ཀྱི་མི་ཡོད་རེད་བ། ཟུར་པ་འདྲ་བོ་དེ་འདྲས་ལབ་དགོས་རེད་བ། ཚོགས་གཙོ་ཟུར་པ་འདྲ་བོ་དང་དེ་འདྲས་ཀྱི་མང་པོ་བྱེད་དེ་ངས་ཅིག་ཡོད་རེད་བ། འདི་ངེད་ཀྱི་གེམ་འདི་ག་བ་ད་རྩེ་གི་ཡོད། ག་རེ་རྩེ་གི་ཡོད། ག་འདྲས་གེམ་འདི་ག་འདྲས་འགྲོ་གི་ཡོད་མེད། འདི་དེ་ཚོ་ཚང་མ་ངེད་ཀྱིས་ཧ་གོ་གི་ཡོད། ཡིན་ནའི་ང་ཐེར་འདོན་བྱེད་དགོས་ཡ་མི་འདུག་དུས་ཚོད་དངོས་གནས་ཁོ་རང་ངེད་ཀྱི་ག་དུས་ཡིན་ན་རེད་བ། རྐང་པ་སྒང་ལ་འདི་བྱེད་ཡོད། ད་མི་མ་གཞི་ནས་ལྷག་བསམ་ལབ་ཡ་འདི་ཁོ་རང་གི་བི་ཌིའོ་འདི་སྟོན་མི་དགོས་ཡ་རྒྱུ་མཚན་འདི་ཡིན་རེད་བ། ངས་མི་མང་པོ་ལ་སྟོན་ཚར་ཡིན། ཁྱེད་རང་གི་སྐད་ཆ་བཤད་ཀྱོག་གི་བི་ཌིའོ་འདི། ཁྱོད་ང་མ་བིན་རེད་ལབ་ན་འདྲ། ག་རེ་ལབ་ན་འདྲ་རེད་བ། མ་བིན་དངོས་གནས་ཁྱེད་རང་ཡིན་པ་འདི་གསལ་པོ། ད་ནིའུ་ཡོག་ལ་བསྡད་མཁན་ཚང་མས་ཀྱི། ང་ཊོ་རོན་ཊོ་ལ་རེད་བ། ང་རང་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་འགྲོ་དུས་ཙམ་པ་ལ་རེད་བ། མགོ་བཀྱག་ནས་རེད་བ། མི་ཚང་མས་བཀྲ་ཤིས་བདེ་ལེགས་ལབ་ནས་རེད་བ། མགོ་བཀྱག་ནས་ག་ཅིན་ལ་ད་ངེད་ཀྱི་སེམས་པ་ནང་ལ་ལྷག་བསམ་དངོས་གནས་ཡོད་པ་དེ། ཁྱོད་རང་གིས་ད་མིང་རྫུན་མ་འདི་འཁྱེར་ནས་འགྲོ་བསྡད་ཡོད་རེད་བ། ངའི་སེམས་པ་ནང་ལ་ལྷག་བསམ་དངོས་གནས་ཡོད་པ་དེ་ཊོ་རོན་ཊོ་མི་མང་གིས་ཧ་གོ་གི་རེད། རེད་བ། ཡིན་ནའི་ང་འདི་ཡུལ་བཤད་དགོས་ཡ་ཅི་མེད། གང་དགོས་ཀྱི་ག་ཅིན་ལ་ད་ཊོ་རོན་ཊོ་མི་མང་ནང་ལོགས་ལ་སྤྱི་བཏང་གི་རེད་བ། མི་གཅིག་གཉིས་ཡོད་རེད་མ་གཏོགས་རོ། བརྒྱ་ཆ་98ད་ཚེག་98ལབ་ན་འགྲིག་གི་འདུག་ད་རོ། འོ་འདི་གི་བརྒྱ་ཆ་98ད་ཚེག་98ཀྱི་རོ། ང་མཉམ་དུ་ལ་བསྡད་ཡོད་པ་དེ་ངས་ཧ་གོ་གི་རོ། དེ་ཡིན་དུས་ཙམ་པ་ལ་ལྷག་བསམ་འདྲ་བོ་དེ་འདྲས་ཀྱི་རོ། ད་ཁྱེད་རང་ལ་དངོས་གནས་ཁོ་རང་འདི་ག་གི་གདེང་ཚོད་ཡོད་པ་ར་ཅིག་ཡིན་ན་དང་པོ་དེ་ལ་ལྷག་བསམ་དང་ཐོགས་མེད་ལ་ངེད་ཀྱིས་ཕར་ཅེ་ལེན་ཇི་ཅིག་བཞག་ཡོད། འོ་འདི་བྱེད་ད་ཁྱེད་རང་གཉིས་རྒྱ་གར་དང་བལ་ཡུལ་ལ་གཅིག་ཕེབས་དང་རོ། ཨ་ནི་ཐད་གཏོང་ཁ་ཐུག་ཁོ་རང་རོ། ཁྱེད་རང་གཉིས་ང་ད་ལྟ་རྒྱ་གར་ལ་ང་སང་ཉིན་རྒྱ་གར་ས་ཆ་འདི་འདྲས་ཅིག་ལ་སླེབས་ཀྱི་ཡོད། ང་སང་ཉིན་འདི་འདྲས་ཅིག་ལ་འགྲོ་གི་ཡོད། ང་འདི་འོ་འདི་གཅིག་ལབ་ད་ད་ཁྱེད་རང་གཉིས་རོ། ཨ་ནི་ངེད་ཀྱི་དཀོན་མཆོག་གསུམ། ཁྱོད་རང་གཉིས་དེ་འདྲས་ལབ་པའི་ཉིན་མོ་དེ་ལ་རོ། ཨ་ནི་ངེད་ཀྱིས་རོ་ཐད་གཏོང་བྱེད་མཚམས་བཞག་གོ། མི་འདུག་བས། ཁྱོད་རང་གཉིས་རྒྱ་གར་ལ་འགྲོ་གི་ཡོད་ན་ང་སང་ཉིན་དེ་འདྲས་ས་ཆ་དེ་འདྲས་ཅིག་ལ་མན་ཇུ་ཊི་ལ་སླེབས་ཀྱི་ཡོད། ང་སང་ཉིན་དེ་འདྲས་ཅིག་ལ་རྡ་རམ་ས་ལ་སླེབས་ཀྱི་ཡོད། ང་སང་ཉིན་དེ་འདྲས་ཅིག་ལ་བལ་ཡུལ་ལ་སླེབས་ཀྱི་ཡོད་ལབ་ནས་རོ། ཁྱོད་རང་གཉིས་ལབ་ད་རོ། ཨ་ནི་འདི་ཉིན་མོ་དེ་ལ་རོ། ཐད་གཏོང་བྱེད་ཡ་མཚམས་བཞག་གོ། ཐད་གཏོང་བྱེད་ཡ་མཚམས་བཞག་གོ། འདི་ངས་ཅེ་ལེན་ཇི་བྱིན་ད། ཧེ་ལོ། ཨོ་ཆི་ད། ཨ་ཞང་ཨོ་ཆི་ད། ཨོ་ཆི་ཨོ་ཆི། ཨ་བོ། ང་གཅིག་འགྲོ་གི། དེ་ནི་ཕ་ཐག་རིང་པོ་འགྲོ་བས། ཡ་ཡ། ད་རིང་ཆུ་ཚོད་3-4ལམ་ཁ་ལ་ཨ་ཅག་ང་འཁྱམས་འགྲོ། Good morning. ཡ་ཨ་བོ། ཚེ་རིང་ལོ། ད་ང་ད་རིང་སྤུན་ཀྱག་བུ་མོ་མཉམ་དུ་འོང་དེ། ད་ང་ད་རིང་ཨ་ཅག་གི་མོ་ཊ་ཌ་རའི་ཝར་ལ་ཁྲིད་འགྲོ་ཡ་རེད་ཤག་ད་རིང་ཊོ་རོན་ཊོ་ཕྱི་ལོགས་ལ་འགྲོ་གི་ཡོད་ད་ད། འཁྱམས་འགྲོ་ནས། འདི་མོ་གོ། ག་ཆེ། ཡ་ད་ངས། ག་ཆེ། ཆ་ཡོད་དེ། སྒེའུ་ཁུང་ཡ་རྒྱབ། སྒེའུ་ཁུང་ཡ་རྒྱབ། ཨ་ནི། ག་རེ་འདི། ཨ་ལེ་ལེ། འོ་འདི་འདྲ་ཡིན་དུས་ཙམ་པ་ལ། ད་ངེད་ཀྱི་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ལ། ཁྱེད་རང་ཚོ་ང་ལ་བི་ཌི་ཡོ་ཚ་ར་ཚོ་ར་མང་པོ་བཏང་ཡོང་གི་འདུག་འདི་ནང་བཞིན་འདི་ཡི་ཕར་བཏང་བཞག་རོགས་གྱིས། ཐུབ་བསྟན་ཐོགས་མེད་དང་ལྷག་བསམ་ལ། ཁྱེད་རང་གཉིས་རྒྱ་གར་བལ་ཡུལ་ག་བ་ལ་འགྲོ་གི་ཡོད་ན་རོ། ང་ས་ཆ་དེ་ལ་འགྲོ་གི་ཡོད་ལབ་ཡ་ཅིག་ཡོད་རོ། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ངས་ཁ་སང་ང་ག་བ་ལ་སླེབས་ཀྱི་ཡོད་ན། མན་ཇུ་ཊི་ལ་སང་ཉིན་སླེབས་ཀྱི་ཡོད་ན། ང་མན་ཇུ་ཊི་ལ་ང་བསྡད་ས་ག་བ་ལ་བསྡད་ཡོད་མེད་ཚང་མ་རོ། གཅིག་གཅིག་གཅིག་བྱས་ནས་སྟོན་ཡིན་རོ། འདི་སྟོན་ཐུབ་ཡ་གི་ནུས་པ་འདི་ཁྱེད་རང་གིས་དངོས་གནས་ཁོ་རང་བོད་སྤྱི་པ་གི་ཆེད་དུ་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་དང་། ཁྱེད་རང་གཉིས་བོད་སྤྱི་པ་གི་ཆེད་དུ་བྱེད་ཀྱི་ཡོད། ཁྱོད་མི་མང་གི་ཆེད་དུ་བྱེད་ཀྱི་ཡོད། ཁྱོད་དངོས་གནས་ཁོ་རང་སེམས་པ་ནང་ལ་ལྷག་བསམ་དང་འདི་ཚོ་ཡོད་ལབ་པ་ར་ཅིག་ཡིན་ན། एक बार आज़मा के देखो། རྒྱ་གར་སྐད་ལ་མ་སུ་ན། ཚར་གཅིག་བརྟག་དཔྱད་ཅིག་ལྟ་དང་། ཁྱོད་རང་དངོས་གནས་བྱེད་ཀྱི་ཡོད་དང་མ་ཡོད་འདི་མི་མང་གིས་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ། ག་ཅིག་འདི་ཅིག་ད་ད།